ལགས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁྱོད་རང་གིས་ང་ལ་ཡི་གེ་མང་པོ་ཞིག་བཏང་ཤག་ཡི་གེ་དེ་ཚོ་ག་ལ་གང་འཚམ་ཀློག་ཡིན། ཚང་མ་ད་ཀློག་ཡག་གི་དུས་ཚོད་མི་འདུག་ཨ་ནི་ཀློག་ཡ་མ་བྱུང་། ཡི་གེ་བསྐུར་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ར། ཨ་ནི་ཁྱོད་རང་དངོས་ཡོད་གནས་ཚུལ་སྒང་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་ངས་དེ་ལབ་ཀྱི་ཡོད། ཁྱོད་ལ་དངོས་ཡོད་གནས་ཚུལ་སྒང་ལ་འགྲོ་དགོས་ཀྱི་ཡོད་རེད་ཟེར། ཨ་ནི་ཡིག་ཆ་ཨང་39དེ་རྩིས་མེད་རྡོག་རོལ་ནམ་ཡང་བཏང་ཡ་ཡོད་མ་རེད་ཟེར་ནས་ངས་ལབ་ཀྱི་ཡོད་རེད་བ། འདི་དངོས་ཡོད་གནས་ཚུལ་རེད་བ། སྤྱི་འཐུས་32ཀྱི་ཁྲིམས་ཞིབ་པ་གསུམ་དེ་མར་བཏོན་ཚར་བ་ལ་ཡང་བསྐྱར་ཡར་བཙུགས་ཡ་ཡོད་རེད། དེ་སུས་བཙུགས་རེད། འོ་དེ་ཁྱོད་རང་ཚོ་ཧ་གོ་གོ་རེད་བ། ད་ལྟ་དེ་ཁྱོད་ཀྱིས་ལབ་འདུག་ང་ལ་ཡི་གེ་ནང་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་རྩིས་མེད་རྡོག་རོལ་བཏང་གི་ཡིན་པས་ལབ་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་རྩིས་མེད་རྡོག་རོལ་བཏང་མཁན་དེ་སྤྱི་སེམས་སྤུངས་ས་ནང་ལ་ཡོད་མཁན་མི་འདི་གས་ཀྱིས་བག་མེད་རྡོག་རོལ་བཏང་གི་ཡོད་རེད་མ་གཏོགས་ང་ཚོ་དེ་འདྲའི་བཏང་མཁན་གྲངས་མེད་རེད་བ། དཔེར་ན་ཆ་བཞག་ན་ཁྱོད་རང་བསམ་བློ་བཏང་དང་། ལ་དྭགས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་མཉམ་དུ་ཤུགས་ལྡན་པར་བྱས་ནས་བྱང་ཐང་མི་ཚང་རེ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 ་བཀྲམ་མཁན་སུ་རེད། འདི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་མཐུན་པ་རེད་པས། རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད་པས། ད་ག་ནང་བཞིན་སྦེལ་ཀོབ་ལ་ལམ་རིམ་བཀའ་ཆོས་གནང་བསྡད་པའི་སྐབས་དེ་ལ་ཨ་ནི་DVD མི་མང་ལ་ཕི་རི་བཀྲམ་ནས་ར། DVD རྒྱབ་ཤ་ལ་ག་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་པར། བློ་བཟང་སེང་གེའི་པར། ཨ་ནི་ཤུགས་ལྡན་པར་བཞག་ནས་ཨ་ནི་མི་མང་ལ་བཀྲམ་རེད། འདི་རྒྱལ་བ་རིན་པོ་ཆེའི་དགོངས་ཚུལ་དང་མཐུན་པ་རེད་པས། བཀའ་སློབ་དང་མཐུན་པ་རེད་པས། འདི་གཅིག་ར། ཨ་ནི་དོན་གཅོད་འཕོ་འགྱུར་སྐབས་ལ་ཨ་ནི་དར་ནག་ཚོགས་པའི་གི་དར་ལྕོག་ནག་པོ་འཁྱེར་ནས་ལས་ཁུངས་ནང་ལ་དོན་གཅོད་གསར་བ་དེ་ལ་དུང་ཁ་སླེབས་སོང་། འདི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་རེད་པས། མ་རེད་བ། འོ་འདི་དགོངས་བཞེད་མ་མཐུན་པ་ལས་ཀ་སུས་ལས་ཀྱི་འདུག་ལྟ་དང་། རེད་བ། ཨ་ནི་བློ་བཟང་སེང་གེ་ད་ལྟ་རྒྱ་གར་ཨ་མེ་རི་ཀའི་གི་གཞུང་འབྲེལ་ངོས་ནས་བོད་ཐོག་ལ་རྩ་ཁྲིམས་བཟོས་པའི་སྐབས་ལ་ཨ་ནི་རྩ་ཁྲིམས་གསར་པ་གཏན་འབེབས་བྱེད་པའི་སྐབས་ལ་བློ་བཟང་སེང་གེ་ཨ་ནི་ཨ་རིག་ལ་དེ་རྒྱ་གར་དབུས་གཞུང་ངོས་ནས་སྐད་བཏང་ཡོད་རེད། མ་རེད་ད་ཨ་རིག་གཞུང་ངོས་ནས་སྐད་བཏང་ཡོད་རེད། ཨ་ནི་དེའི་སྐབས་ལ་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ཟེར་མཁན་སྐྱེ་དམན་གཅིག་གིས་ཨ་ནི་ཁོ་ཀོ་རོ་ན་ན་བ་ཤོག་གནམ་གྲུ་ནས་མར་ཟག་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་འདུག་ཨ། ཡོངས་ཁྱབ་ར། དེ་ཚང་མས་ཧ་གོ་གོ་ར། འདི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་དགོངས་ཚུལ་དང་མཐུན་པ་རེད་པས། དེ་གཅིག་ར། ཨ་ནི་མི་ལ་རང་བཙན། མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་གི་ནད་ཡམས་སྐབས་ལ་ཨ་ནི་སྒྲོལ་མའི་གཟུངས་སྔགས་སྐྱོར་ཤོག་བཀའ་གནང་བའི་སྐབས་ལ་ཨ་ནི་ཁོས་གི་ག་ལ་རེད། སྒྲོལ་མའི་གཟུངས་སྔགས་འདི་འདྲའི་ཕན་གྱི་ཡོད་ན། ཨ་ནི་ཁོ་རང་ག་ཅིག་ནས་ཁང་པའི་ནང་ཡིབ་སྟེ་འདི་སྐོར་ཨ་ནི་ཕྱི་ལོགས་འདོན་ཤོག་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ་སོང་བ། འོ་དེ་མི་མང་གི་བསམ་བློ་དང་མཐུན་པ་རེད། རྒྱལ་བ་རིན་པོ་ཆེ་བཀའ་བརྩིས་པ་རེད། འོ་དེ་དར་ནག་ཚོགས་པའི་མི་རེད་ར། སྤེན་པ་ཚེ་རིང་ལ་ཤུགས་ཆེ་ཤོས་རྒྱབ་སྐྱོར་བྱེད་མཁན་གྲས་གཅིག་རེད་ར། ཐུབ་བསྟན་ཐོགས་མེད་ཟེར་མཁན་གྲྭ་ལོག་འདུག་བ། ཐུབ་བསྟན་ཐོགས་མེད་གྲྭ་ལོག་དེ་གིས་བོད་ཀྱི་བླ་ཆེན་ཚང་མ་ལ་སྐུར་བ་བཏབ་ཡོད་རེད་ད། བོད་ཀྱི་བླ་ཆེན་གཅིག་གིས་བཞག་ཡོད་མ་རེད། ས་སྐྱ་གོང་མ་རིན་པོ་ཆེ། རྒྱལ་བ་ཀརྨ་པ། དེ་ནས་ས་སྐྱ་མ་དང་ཆོས་ལུགས་གཞན་པ་བླ་ཆེན་ཚང་མ། དགའ་ལྡན་ཁྲི་པ་མཐའ་ཡིན་པ་ཁོས་བཞག་ཡོད་མ་རེད། འདི་ཨ་ནི་བོད་མི་མང་གི་དགོངས་ཚུལ་དང་མཐུན་པ་རེད་པས། མ་རེད་པ། ཨོ། ད་ག་ནང་བཞིན་དེ་ཀརྨ་དཔལ་འཛོམས། ཀརྨ་དཔལ་འཛོམས་ཟེར་མཁན་ཞིག་འདུག་ཨ། མོན་གྷོ་ཀེམ་བཞི་པ་རེད། རོང་ཆུང་བ་རེད། བཀའ་བརྒྱུད་དོན་གྲུབ་ཀྱི་སྲིང་མོ་རེད། འོ་དེའི་སྐད་ཆ་ག་འདྲ་བཤད་ཀྱི་འདུག་མགོ་མ་ཚོས་ཀླད་པ་མུར་བསྡད་ཀྱི་འདུག་ཨ། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་སྐད་ཆ་འོ་མུ་བཤད་ཀྱི་འདུག་ཨ། འོ་དེ་འདྲ་བཤད་རྒྱུ་ཡོད་མ་རེད་ཟེར་ནས་ངས་ལབ་ཀྱི་ཡོད་རེད། ཁྱེད་རང་གིས་ཁ་སང་སྤྱི་སེམས་སྤུངས་ས་ནང་བཤད་འདུག་ཨ། ངས་མངའ་རིས་གངས་རི་ངག་སྒྲོན་ནང་བཏང་འདུག་ཨ། འདི་སྐད་ཆ་བདེན་པ་རེད་པས། མ་རེད་པ། ད་ཟླ་བ་ཚེ་རིང་ལ་ཆ་བཞག་དང་། སྤྱི་རྒྱུ་སྒེར་བདག་བྱེད་མཁན་མི་རེད། འདི་ངས་ཤེས་གོ་མ་རེད། ད་འདི་གྲོས་ཚོགས་ནང་སྐད་ཆ་རེད། ཨོའི། བོད་མི་རྩམ་ཟན་ཡོངས་རྫོགས་ཧ་གོ་གོ་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཁ་མཆུ་བརྒྱབ་ནས། དངོས་གནས་བྱས་ན་ཟམ་གདོང་རིན་པོ་ཆེ་ཁ་མཆུ་ཐོབ་ཡོད་རེད། ཡིན་ན་ཁོ་གི་དེ་ས་ཡི་བདག་པོ་རྒྱ་གར་ཁྲིད་ཡོད་རང་གི་རྒྱ་གར་ཁྲིམས་ཁང་ལ་བསྐྱལ་ནས། ཟམ་གདོང་རིན་པོ་ཆེ་ཧ་ནེ་ཧོ་ནེ་བཟོས་རེད་ད། ཨ་ནི་ཟམ་གདོང་རིན་པོ་ཆེ་དྲན་རྒྱུ་གསལ་པོ་ཡོད་རེད། ཨ་ནི་དེ་མ་རེད། ང་ཚོ་ཁྲིམས་ཁང་ཡོད་མ་རེད། དེ་ང་ཚོ་སར་པན་ཆ་པན་ཆ་ཡད་ཀྱི་ཐག་གཅོད་རེད། དེ་འདྲ་ལབ་ནས་ཨ་ནི་རྒྱ་གར་ཁྲིམས་ཁང་ཁ་ཁ་དུས་དེ་རེད་ད། འོ་དེ་འདྲའི་དཀའ་ངལ་སྤྲད་རེད། འདི་ཁ་སང་གྲོས་ཚོགས་ནང་དང་པོ་ལངས་ནས་འགྲོ་གི་འདུག་ཨ། འོ་དེ་ཕྱི་རྒྱུ་སྒེར་བདག་ཟེར་དེ་རེད། ད་སྤེན་པ་ཚེ་རིང་ཆ་བཞག་ན་ར། སྤེན་པ་ཚེ་རིང་ཆ་བཞག་ན་ར། སྤེན་པ་ཚེ་རིང་གིས་སྔས་མ་ཀ་དག་སྤྲུལ་སྐུ་གི་ལས་ཀ་ལས་མཁན་རེད། ཀ་དག་སྤྲུལ་སྐུ་གིས་ཁོ་སློབ་གྲྭར་འགྲོ་བའི་སྐབས་ལ་སྦྱིན་བདག་དོན་ཡོད་རེད། གཞུག་ལ་ཕ་གི་ལས་ཀ་ལས་རེད། གཞུག་ལ་ག་བྱས་རེད། ཀ་དག་སྤྲུལ་སྐུ་སྐྱེ་དམན་དེ་ཕོག་རྒྱུ་དེ་ཕོག་ཀ་དག་བླ་མ་དེ་འདི་གི་སེམས་སྡུག་ག་ལ་གྲོངས་རེད། འདིའི་ཕྱི་ནས་གྲོས་ཚོགས་ནང་ལ་མི་སེར་ཁྲག་ཆུང་ཟེར་ཏེ་འོ་འདི་ལས་གོ་རེད། འདི་ངའི་སྐད་ཆ་ཤེས་གོ་མ་རེད་ད། འདི་གྲོས་ཚོགས་ནང་སྐད་ཆ་རེད་ད། འོ་དེ་འདྲ་རེད། སྤེན་པ་ཚེ་རིང་ལྟ་དང་ཁྱོད་རང་ཁ་སང་སྔས་མ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ནས་ཁག་གསུམ་ལ་ལབ་རེད་ཁོ། འདི་མི་མང་ཡོངས་གྲགས་ཧ་གོ་གོ་རེད། དེ་གྲོས་ཚོགས་ནང་ལ་འདི་ངའི་ཁ་ནས་ཤོར་སོང་། འདི་ནོར་བ་འདྲ་དགོངས་དག་ལབ་ན་ཨ་ནི་སྐད་ཆ་རྫོགས་གི་རེད་བ། འདི་ཁོས་ལབ་གི་མི་འདུག་བྱས་ཙང་ཁོས་རྒྱ་མི་རྩ་ནས་པེ་ཤ་ཕོན་ཆེན་པོ་ཅིག་ཟས་ཡོད་པའི་རྟགས་མཚན་ལ་འོ་དེ་རེད། གཞན་པ་གང་ཡང་མ་རེད། དེ་རེད་ར། ད་ཁྲིམས་འཆར་ཨང་39སྐོར་ལ་ངས་བཤད་དགོས་ར། སྤྱི་འཐུས་32ཀྱི་ཁྲིམས་ཞིབ་པ་གསུམ་དེ་མར་ཕུད་ཚར་རེད། མར་ཕུད་ཚར་ནས་ཡར་ལ་ག་འདྲ་ཅིག་ཡར་འཛུལ་ལས་ཁུངས་ནང་བསྡད་ཤེས་ཀྱི་རེད། བསམ་བློ་བཏང་དང་ཁྱོད་རང་། འོ་དེ་མི་མང་གིས་ནས་ཁྱོད་ཀོ་མི་མང་ཁ་གྲག་མ་གྲག་ཅིག་རེད་མོད་དེ་ཚང་མའི་སེམས་པའི་ནང་ལ་ཨ་ཁ་ཟེར་ནས་འགྲིག་མ་སོང་ཟེར་བསམ་ནས་བསྡད་ཡོད་རེད། འོ་དེའི་སྐོར་ལ་བཤད་པའི་སྐབས་ལ་ཨ་ནི་གཞན་པ་དྲང་པོ་བཤད་དུས་ཨ་ནི་གཞན་པ་དེ་ཚོ་དར་ནག་དེ་ཚོ་ཕོག་ཐུག་འགྲོ་གི་འདུག་ཨ། ཕོག་གི་འདུག་ཨ་སེམས་པ་ན། འོ་དེ་འདྲ་རེད་ལོ། ང་ཚོའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་འགྲོ་མཁན་དང་། བོད་ཆབ་སྲིད་བསྟན་པ་ཆེད་དུ་ལ་ལྷག་བསམ་རྣམ་དག་སྐད་ཆ་བཤད་མཁན་ཡིན་མ་གཏོགས་ཀྱི་དེ། ཕྱོགས་ལྷུང་བྱས་ནས་སྐད་ཆ་བཤད་མཁན་མིན། སྔས་མ་ལ་བཤད་མ་མྱོང་། མ་འོངས་པ་བཤད་གི་མེད། ད་ལྟ་བཤད་གི་མེད་ར། ཁོ་ཡིན་པ་ཡིན་པ་དེ་བཤད་གི་ཡོད། མིན་པ་དེ་མིན་པ་བཤད་གི་ཡོད། ཨ་ནི། འཕྲིན་ལས་སྐལ་བཟང་ག་ཅིས། འཕྲིན་ལས་སྐལ་བཟང་གིས་ནིའུ་ཡོག་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་གཙོ་བོ་བྱེད་མཁན་གཅིག་རེད་བ། འཕྲིན་ལས་སྐལ་བཟང་གིས་ནིའུ་ཡོག་ལ་ག་བྱས་རེད། མི་མང་རྩ་ནས་པེ་ཤ་ཞལ་འདེབས་བསྡུས། སྦེལ་ཀོབ་ལ་བཏང་། མི་མང་ད་རེས་ཟམ་གདོང་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། བློ་བཟང་སེང་གེ་ཕ་གིར་འཇུག་དགོས་རེད། ད་དེ་ལ་ང་ཚོ་དར་ལྕོག་ནག་པོ་འཁྱེར་ནས་ངོ་རྒོལ་རྩེ་གྲ་ཅིག་མ་བྱས་ན་ཨ་ནི་ང་ཚོ་འགྲིག་གི་ཡོད་མ་རེད་ལབ་ནས་མི་སྐོང་པེ་ཤ་བཏང་བྱས་རེད། མི་འགྲོ་བྱས་རེད་ཨ་རིག་ནས། དེ་འདྲ་བྱས་ནས་སྐད་ཆ་དེ་ཕྱི་ལོགས་ལ་ལིག་བྱས་ནས་རྒྱ་གར་ཧ་གོ་ནས་རྒྱ་གར་གསང་བ་ལས་ཁུངས་ཧ་གོ་ནས་པེ་ཡ་པ་ན་ཚ་ཡིན་པ་ལ་པུ་ལིས་བདའ་བཀང་སོང་ཨ། འོ་དེ་འདྲའི་ཞབས་འདྲེན་རེད། ད་སྤེན་པ་རྒྱ་མི་ཨ་རིག་ལ། ཨ་རིག་གི་པུ་ལིས་ཡིན་པ་རྒྱ་མི་སོ་པ་ཅིག་འཇུས་སོང་ཨ་རིག་གི། འདི་སྤེན་པ་ཚེ་རིང་མཉམ་དུ་ལ་ཐུགས་སྤྲོ་གཉིས་བཏང་འདུག་ཨ། འདི་དངོས་ཡོད་སྐད་ཆ་རེད་ད། ཨ་རིག་གཞུང་གིས་སྤེན་པ་ཚེ་རིང་ལ་དོགས་པ་ཡོད་ད། རྒྱ་གར་གཞུང་གི་དོགས་པ་ནི་ཡོད་ནས་སྦེལ་ཀོབ་པའི་ཁུལ་ནང་ལ་CBIསླེབས་རེད། ཧ་གོ་སོང་ཨེ། གཞུག་ལ་ཁོས་ལབ་ད། ཕི་རི་རེ་ཌི་ཡོ་ཨེ་ཤ་ཡ་རེ་གཅིག་ལ་ཨིན་ཊར་བིའུ་ནང་ལ་ལབ་ད། བོད་བསྟན་སྲིད་དོན་དག་ལ། CBIབོད་བསྟན་སྲིད་དོན་དག་ག་རེ་བསྟན་ནས་ཡོད་རེད། ག་རེ་འབྲེལ་བ་ཡོད་རེད། མི་མང་ལ་ཁ་ཆེ་མགོ་སྐོར་བཏང་གི་ཡོད་རེད། འོ་དེ་འདྲས་རེད། ཨ་ནི་དེ་འདྲས། ད་དེ་འདྲའི་གནས་ཚུལ་དེ་བྱ་དེ་ཇི་སྙེད་ཡོད་རེད། ད་རབ་དང་རིམ་པ་ཡོད་རེད། ད་ཁྱོན་ནས་གནས་ཚུལ་གྲངས་མེད་ཡོད་རེད་ད། ད་འདི་གའི་ཡོད་བཞིན་པ་ལ་ད་དུང་ཁོ་ལ་རྒྱབ་སྐྱོར་རྣམ་པ་སྟོན་བསྡད་ན་དེ་ཡག་པོ་དེ་ཚེ་བརྟན་ཁྱོད་ལ་བསམ་བློ་བཏང་ད་རོ། ཚེ་བརྟན་ཁྱོད་མི་སུ་ཡིན་མིན་ང་ཧ་གོ་མེད་རོ། མིང་དེ་དངོས་གནས་ཚེ་བརྟན་ཡིན་མིན་ང་ཧ་གོ་མེད། ར། ངའི་མིང་ལ་གྲབས་རྩེ་ཟེར་གི་ཡོད། ཁྱོད་རང་རྒྱ་གར་ས་ཐོག་ག་བ་ལ་སྐད་ཆ་དྲིས་དང་མིང་ད་ག་རང་རེད། ངའི་པཱ་སི་པོར་ལ་མིང་ད་ག་རང་ཡོད། རང་བཙན་ལག་དེབ་ལ་ད་ག་རང་ཡོད་ར། ཨའི་ཌི་ཚང་མ་ལ་མིང་ད་ག་རང་ཡོད། གླེང་སྟེགས་ཚང་མ་ནང་མིང་ད་ག་རང་ཡོད། ཁྱོད་རང་གླེང་སྟེགས་ཚང་མ་ལྟ་སྟེ་གླེང་སྟེགས་90་ཅིག་ནང་ལ་ང་ཡོད་ར། ཚང་མ་ནང་ལྟ་སྟེ་ད་ག་རང་ཡོད་མ་གཏོགས་ང་ཨའི་ཌི་གང་བྱུང་མང་བྱུང་བྱས་ནས་སྐད་ཆ་གང་བྱུང་མང་བྱུང་བཤད་མཁན་ཊའིབ་དེ་མིན། དངོས་ཡོད་གནས་ཚུལ་ག་རེ་ཡིན་ན་འོ་དེ་ང་བཤད་མཁན་ཊའིབ་དེ་ཡིན་ར། འོ་དེ་འདྲས་རེད། དེ་སོང་ཙང་བསམ་བློ་ཡག་པོ་བཏང་དགོས་ད་ང་ཚོ། ད་ལྟ་མངའ་རིས་ཀྱི་ཁོངས་ཡིན་པའི་མི་གཉིས་སྤྱི་འཐུས་ལ་ཡར་སླེབས་སོང་། ག་ས་དངོས་གྲུབ་རྡོ་རྗེ་དང་། ཨ་ནི་མི་འགྱུར་རྡོ་རྗེ་གཉིས། ཁོང་གཉིས་ལྟ་དང་། འདི་མངའ་རིས་མི་མང་གི་མངོན་འདོད་ལས་ཀ་ལས་ཀྱི་ཡོད་རེད། མངའ་རིས་མི་མང་བསམ་བློ་གཞན་པ་བཏང་གི་ཡོད་རེད། ཁོང་གཉིས་གཞན་པ་རྗེས་འབྲང་ལ་འགྲོ་བསྡད་ཀྱི་འདུག་ཨ། འདི་མངའ་རིས་མི་མང་གི་ཞབས་འདྲེན་མ་རེད། འོ་དེ་འདྲ་ཞིག་ལ་ཡིན་ལོ། ཚེ་བརྟན། ཁྱོད་རང་གཞན་པ་ལབ་ཡ་ཡོད་ན་ལབ་ཤོག་ལོ། ངས་ལན་རྒྱག་གོ། འོ་གནས་སྐབས་འདི་འདྲ་ཅིག་ཞུ་ཡ་ཡིན་ཁྱོད་ལ།